ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། དེ་རིང་གི་ད་ལྟ་བརྙན་ཐུང་འདི་སོ་སོའི་གི་དངོས་སུ་མཐོང་ཐོས་དོགས་གསུམ་ཡོད་པ། སོ་སོ་གི་དངོས་སུ་ཉམས་མྱོང་གི་ཐོག་ནས་བྱུང་བསྡད་པ། དངོས་སུ་མཐོང་པ། འོ་དེ་འདྲའི་གི་སྐོར་ལ་ཕྲན་བུ་ཅིག་ཞུ་ན་དྲན་བྱུང་། འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ད་ང་རང་ཚོ་ཚང་མ་ཅིག་རྒྱ་གར་བལ་ཡུལ་བོད་ག་བ་ག་ས་ནས་ད་བཙན་བྱོལ་ལ་གྱར། དེ་ནས་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དེ་ནས་བྱང་ཨ་རི། ཡོ་རོབ། ས་གནས་ག་བ་ག་ས་ལ་གྱར་བསྡད་ཡོད་རེད། ཨ་ནི་རང་རང་སོ་སོའི་གི་འཇོན་ཚོད་དཔག་ཚོད་ཀྱི་དེ་སྐུ་ལས་བསྐྱོན་ནས་ཨ་ནི་ཅིག་སྔོན་མ་ལ་བརྟེན་ནས་དཔལ་འབྱོར་གྱི་གནས་ཚད་ཡིན་ན་ཡང་མཐོར་ཕྱིན་བསྡད་ཡོད་རེད། བསམ་བློ་གི་གནས་ཚད་ཡིན་པ་ཡིན་ན་ཡང་ག་ལ་གང་འཚམ་མཐོར་ཕྱིན་ཡོད་རེད། ཨ་ནི་མི་ཚེ་གི་འགྲོ་སྟངས་ཡག་པོ་ཆགས། ཨ་ནི་རྒྱལ་ཁབ་ག་བ་བཞུགས་ཡོད་པ་ཡིན་ན་དེ་གི་ད་མི་སེར་ཆགས་བསྡད་མཁན་ཤ་སྟག་རེད། འདི་ཆགས་ཚར་བའི་རྗེས་ལ་དེ་ནས་སོ་སོའི་གི་ད་ཕ་མ་དེ་ཚོ་ཚུར་འཐེན། ཨ་ནི་ཅིག་ཕ་མ་དེ་ཚོ་ལ་ཞབས་ཕྱི་སྒྲུབ་པའི་དང་། འོ་དེ་འདྲའི་ཅིག་གི་ད་དང་པོ་དམིགས་ཡུལ་འོ་དེ་འདྲའི་ཅིག་གི་དམིགས་ཡུལ་ཡོད་མཁན་ཤ་སྟག་རེད། རེད་བ། རྗེས་ལ་ད་དེ་འདྲའི་ཅིག་གི་དམིགས་ཡུལ་འཁྱེར་ནས་ད་སོ་སོ་གི་ག་ལ་གང་འཚམ་ཅིག་གྲ་སྒྲིག་པོ་ར་བྱུང་། ཨ་ནི་ཕ་མ་དེ་ཚོ་ཚུར་ཨ་རི་ཡིན་ན་ཁེ་ན་ཌ་ཡིན་ན་ཡོ་རོབ་ཡིན་ན་ག་བ་ག་ས་སྐད་བཏང་། ཨ་ནི་ད་མི་ལོ་མང་པོ་ཅིག་ཐུག་མེད་པ་དང་། ཨ་ནི་ཕ་མ་དེ་ཚོ་ཡིན་པ་ཡིན་ན་ཡང་ད་སོ་སོའི་སྤུ་གུ་གི་སྐད་བཏང་དགོས་འདུག་བསམ་ནས་ཚུར་ཡོང་། ཨ་ནི་ད་བདུན་ཕྲག་གཉིས་གསུམ་ཟླ་བ་གཅིག་གཉིས་ད་ཕར་ཚུར་ཁྲིད་དགོས་ཡ་དང་མི་དེ་ཚོ་ཐུག་དགོས་ཡ་བྱས། འོ་དེ་འདྲ་ཅིག་བྱས། ཕྱིས་སུ་ག་ལེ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 ་དེ་ནས་ང་ཚོ་ཕ་མ་ཚོ་དེ་ག་འདྲས་ཆགས་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྤུ་གུ་སོ་སོའི་བུ་གི་སྤུ་གུ་ཡིན་ན་ཡང་རེད། བུ་མོ་གི་སྤུ་གུ་ཡིན་པ་ཡིན་ན་ཡང་འོ་འདི་ལྟ་སྐྱོང་བྱེད་མཁན་ཅིག་ཕལ་ཆེར་ཧ་ལམ་འདི་འདྲའི་བཟོ་འདྲ་རེད་ཤག་རེད་བ། ང་ཚོ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་བེ་བི་སི་ཊར་ཡིན་ན་ཅིག་གསུང་གི་འདུག་བ། འོ་དེ་འདྲས་ཅིག་བྱས། ད་ཚང་མ་ལ་ཞུ་ཡ་མེད་དེ། ད་ང་རང་གི་ཨེ་འདྲའི་ཚོད་དཔག་དང་སྐད་ཆ་བཤད་སྟངས་ལ་བལྟས་ཡོང་དུས་ཨ་ནི་ཕ་མ་ཚོ་སྐད་བཏང་ཡ་འདི་སོ་སོའི་གི་སྤུ་གུ་ལྟ་ཡ་གི་ཆེད་དུ་སྐད་བཏང་པའི་བཟོ་འདྲ་རེད་བ། འོ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་འགྲིག་འགྲིག་གི་རེད། སོ་སོའི་སྤུ་གུ་སོ་སོའི་གི་སྤུ་གུ་དེ་སོ་སོའི་གི་ཕ་མ་གིས་བལྟ་བ་ཡིན་པ་ཡིན་ན་ཨ་ནི་གཞན་གྱིས་བལྟ་བ་དང་འདྲ་གི་མེད་པ་ཡིན་ཙང་བདེན་པ་བདེན་རྐྱང་རེད། རེད་བ། ཡིན་ན་ཡང་རེད་བ། ང་རང་གིས་ད་གནས་ཚུལ་གོ་བ་དང་མཐོང་བ་དང་ད་དེ་འདྲའི་བརྒྱུད་རིམ་ལ་བལྟས་ཡོང་དུས་ཨ་ནི་ག་ལེ་ག་ལེ་ག་ལེ་ད་ཕ་མ་དེ་ཚོ་ག་ལེ་ག་ལེ་ག་ལེ་རྒན་གོག་ཆགས་ཡོང་གི་རེད། སྤུ་གུ་ལྟ་ཐུབ་ཀྱི་མ་རེད། ཨ་ནི་སྤུ་གུ་ལྟ་ཡས་ཀྱི་ཚབ་དེ་ལ་སོ་སོ་ཡིན་པ་ཡིན་ན་ཡང་ལངས་ཡས་ཀྱི་དུས་ཚོད་དེ་ལངས་ཐུབ་ཀྱི་མ་རེད། ཟ་དགོས་བསམ་ནས་ཟ་ཐུབ་ཀྱི་མ་རེད། གཉིད་ཁུག་དགོས་བསམ་ནས་གཉིད་ཁུག་ཐུབ་ཀྱི་མ་རེད། དེ་འདྲའི་དུས་ཚོད་སླེབས་ཡོང་དུས། དེ་ནས་སྔོན་མ་དགའ་ཞིང་སྤྲོ་ཞིང་ངོས་ནས་ད་ཚུར་སྐད་བཏང་མཁན་གྱི་བུ་ཕྲུག་ཚོ་ཡིན་པ་ཡིན་ནའི་རེད། བུ་དང་མནའ་མ་ཡིན་པ་ཡིན་ནའི་རེད། བུ་མོ་དང་མག་པ་ཡིན་པ་ཡིན་ནའི་རེད། དེ་ནས་ཏོག་མཐོང་ཆུང་བཏང་ཡས་ཀྱི་དེ་འདྲས་ཅིག་ཡོང་གི་ཡོད་ས་རེད། རེད་བ། བུ་ཡིན་པ་ཡིན་ན་ཡང་ད་མནའ་མ་ཡི་ཁ་ལ་ཉན་ནས་ཕ་མ་ལ་ཏོག་མ་བདེ་བ་བཟོ་འདྲ་བྱས་ཏེ། ཨ་ནི་ད་རྒན་གོག་ཆགས་སོང་། ཚང་མ་ང་ཚོ་ལྟ་དགོས་ཀྱི་འདུག་ང་ཚོ་དེ་དཀའ་ལས་རྒྱག་དགོས་ཀྱི་འདུག་ཁྱེད་རང་དེ་བསྡད་ནས་ཟ་གི་འདུག་འོ་དེ་འདྲའི་ཅིག་གིས་ད་དངོས་སུ་ལབ་མ་ཐུབ་པ་ཡིན་པ་ཡིན་ན་ཡང་རྣམ་འགྱུར་འདི་འདྲའི་སྟོན་མཁན་དེ་འདྲ་ཡོད་ས་རེད། རེད་བ། ཨ་ནི་བུ་མོ་ཡིན་པ་ཡིན་ན་ཡང་ད་ལྟ་ཡ་མང་དྲགས་སོང་། ད་ཕར་ལོག་ན་འགྲིག་རེད་བསམ་བསམ་འོ་དེ་འདྲའི་ཅིག་ཡོང་བསྡད་ཡོད་ས་རེད། ད་འདི་དགོངས་པ་བཞེས་པ་ཡིན་པ་ཡིན་ན་ང་རང་ཚོ་ཧ་ཅང་གི་ཐབས་སྡུག་པོ་དང་དངོས་གནས་འཇིག་རྟེན་གྱི་ཡ་རབས་སྤྱོད་བཟང་དང་མི་མཐུན་པ་རེད་བ། ཆོས་ཀྱི་ཐོག་ནས་ད་དེ་བས་ཀྱང་མཐུན་ཡ་ག་བ་ཡོད་རེད། འོ་དེ་འདྲས་ཅིག་ཡོང་བསྡད་ཡོད་ལ། དེ་འདྲས་ད་རྩ་བ་ཉིད་ནས་ད་མ་ཡོང་ཡས་ཀྱི་ཐབས་ཤེས་གནང་ཡས་དེ་དཔེ་གལ་ཆེན་པོ་རེད། རེད་བ། སྙིང་རྗེ་གི་རེད་བ། ཕ་མ་ཚོ་ཨ་ནི་རྒན་གོག་ཆགས་ཚར་བ་རེད། ད་རྒན་གོག་ཆགས་ཚར་བའི་རྗེས་ལ་སྤུ་གུ་དང་མནའ་མ་དང་ ད་ནི་བུ་མོ་དང་མག་པ་དེ་ཚོ་གིས་ཅིག་སྟབས་མ་ཡོང་བའི་བསམ་ནས་ཅིག་རེ་བ་རྒྱབ་པའི་གི་དུས་ཚོད་དེ་ལ་ཨ་ནི་ཚུར་རེ་བ་དེ་སྟོང་ཟད་བཏང་ཡ་དང་། དེ་ནས་ཅིག་སེམས་པ་ད་ཤི་རོགས་བྱེད་པའི་སྐབས་ལ་སེམས་པ་ཅིག་སྐྱིད་པོ་བྱུང་ན་བསམ་པའི་གི་དུས་ཚོད་དེ་ལ་སེམས་པ་མ་སྐྱིད་པོ་བཟོས་བསྡད་པ་ཡིན་ན་ང་རང་ཚོ་ལ་བྱ་བ་ལམ་འགྲོ་ཡོང་གི་མ་རེད། ཨ་ནི་ཕ་མའི་གི་དྲིན་ལན་ལོག་འཇལ་བཟོ་འདྲ་ཆགས་འགྲོ་གི་རེད། རེད་བ། ད་སྔོན་མ་ད་ལོ་ཤས་སྔོན་ནས་ང་ངོ་ཤེས་པ་དེ་འདྲའི་སྐུ་བགྲེས་པ་མང་པོ་ཡོད་རེད། མཚམས་མཚམས་ལ་ང་རང་དེ་འདྲའི་གསུངས་བྱུང་། རེད་བ། ངའི་བུ་དེ་ང་ལ་ཡག་པོ་བྱེད་ཀྱི་མ་རེད། མནའ་མ་ཡི་ཁ་ལ་ཉན་གྱི་རེད། ཨ་ནི་ནང་ལ་འགྲོ་ཡ་ལ་དཔེ་འཚེར་གྱི་འདུག་ཨ་ནི་སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་དེ་འདྲ་གསུང་མཁན་བྱུང་། རེད་བ། ཨ་ནི་ངའི་བུ་མོ་གིས་ཡག་པོ་བྱེད་ཀྱི་མ་རེད། མག་པ་ཡི་ཁ་ལ་ཉན་བསྡད་ཀྱི་རེད་ལབ་ཡ་འོ་དེ་འདྲ་བྱུང་། རེད་བ། དེ་དུས་ངའི་ངོ་ཤེས་པ་ཁ་ཤས་ལ་འགྲེལ་བཤད་རྒྱག་ཡ་བྱུང་སོང་། རེད་བ། དེ་འདྲ་ཕྱིན་པ་ཡིན་ན་སྙིང་རྗེ་ཕ་མ་སྙིང་རྗེ་གི་རེད། སྐད་ཤེས་ཀྱི་མ་རེད། ད་ལས་ཀ་བྱེད་དགོས་བསམ་ན་ཡང་བྱེད་ཐུབ་ཀྱི་མ་རེད། ཕར་འགྲོ་དགོས་བསམ་ན་ཡང་འགྲོ་ས་མེད། རེད་བ། ཕར་འགྲོ་བའི་དབང་དུ་བཏང་པ་ཡིན་ན་ཡང་ཨ་ནི་ལག་པ་གཟེར་ས་དེ་བུ་དང་མནའ་མ་ཡིན་པ་ཡིན་ན་ཡང་རེད། བུ་མོ་དང་མག་པ་ཡིན་པ་ཡིན་ན་སོ་སོ་ཕྲུ་གུ་ལ་ལག་པ་གཟེར་དགོས་རེད་བ། རེད་བ། དེ་འདྲའི་ཅིག་གི་དཀའ་ངལ་གྱི་འོག་ལ་ད་གནས་དགོས་བྱུང་བ་ཡིན་པ་ཡིན་ན་ནི་ང་རང་ཚོ་ཧ་ཅང་གི་ཐབས་སྐྱོ་པོ་དང་། ཨ་ནི་དྲིན་ལན་ལོག་འཇལ་གྱི་དེ་འདྲའི་ཅིག་གི་གནས་སྟངས་ཆགས་ཡོང་གི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ཕ་མ་སྐད་བཏང་ཚར་བའི་རྗེས་ལ་ཕྲུ་གུ་ལྟ་ཡས་ཀྱི་དམིགས་ཡུལ་ཁྱེར་ནས་མ་ལྟ་སྐད་མ་བཏང་བ་བྱས། རེད་བ། ཁོ་ཞར་དང་ཞོར་ལ་ཡོང་དང་ཡོང་། རེད་བ། ཕ་མ་ཡིན་པ་ཡིན་ན་སོ་སོའི་ཕྲུ་གུ་བུ་གི་ཕྲུ་གུ་ཡིན་ན་ཡང་རེད། བུ་མོའི་ཕྲུ་གུ་ཡིན་པ་ཡིན་ན་ཡང་རེད། མནའ་མ་ཡི་ཕྲུ་གུ་ཡིན་པ་ཡིན་ན་ཡང་རེད། མག་པ་ཡི་ཕྲུ་གུ་ཡིན་པ་ཡིན་ན་ལྟ་ཡས་ཀྱི་འདོད་པ་ཡོང་གི་རེད། ཡིན་ན་ཡང་ཨོ་ད་ཅིག་ལྟ་ཚར་བའི་རྗེས་ལ་འདི་ལ་དངུལ་ཡང་མ་སྤྲད། ཨ་ནི་ཡང་དངུལ་སྤྲད་ཚར་བའི་རྗེས་ལ་ཡང་ཁང་གླ་ལེན་མཁན་འདི་འདྲའི་ཁང་པ་ཡོད་མཁན་ཡོད་པ་ཡིན་ན་ཁང་གླ་ལེན་མཁན་འདི་འདྲའི་ཡོད་ས་རེད། སྙིང་རྗེ་གི་རེད་བ་ད། ད་ལྟ་བར་དུ་ང་རང་ཚོ་ལ་ཕ་མའི་གི་དངོས་གནས་ཅིག་ཟླ་བ་དགུ་གྲོད་ཁོག་ནང་ལ་འཁྱེར། མར་སྐྱེས་ཚར་བའི་རྗེས་ལ་ཡིན་ན་ད་ཤི་མ་ཡོང་བའི་བསམ་ནས་ནི་ང་ཚོ་ལ་བརྩེ་བས་བསྐྱངས། བྱམས་པས་བསྐྱངས། ཕ་མ་གིས་ཨ་མ་གིས་མ་ཟ་བ་ཞིག་ང་ཚོ་ལ་སྔོན་ལ་སྤྲད། རེད་བ། ཕ་མ་གི་དུག་ལོག་མ་གོན་པ་ཅིག་ང་ཚོ་ལ་དུག་ལོག་སྔོན་ལ་ཡོང་། རེད་བ། ཕ་མ་མ་ཉལ་བ་ཅིག་སྔོན་ལ་ག་ཚོད་ང་ཚོ་ཉལ་བཅུག་རེད་བ། བསྡད་ས་ཡིན་ན་ཡང་ང་ཚོ་ལ་སྔོན་ལ་སྤྲད། རེད་བ། ཅིག་དུག་ལོག་ཡིན་པ་ཡིན་ན་འཇམ་པ་ང་ཚོ་ལ་སྤྲད། དེ་འདྲའི་ཅིག་གི་གསོ་སྐྱོང་བྱས་ཚར་ཅིག་གནང་མཁན་གྱི་ཕ་མ་ཚོ་ལ་ཨ་ནི་ང་རང་ཚོ་ཅིག་ཚུར་སྐད་བཏང་ཚར་བའི་རྗེས་ལ་དེ་ནི་མཐོང་ཆུང་དང་། རེད་བ། དེ་ནས་ད་མང་དྲགས་སོང་མདོག་མདོག་རེད་བ། ག་དུས་ཡིན་ན་ངས་ལྟ་དགོས་ཀྱི་འདུག་མདོག་མདོག་བྱས་པ་ཡིན་པ་ཡིན་ན་དངོས་གནས་ཧ་ཅང་གི་ཐབས་སྐྱོ་པོ་རེད། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་བཞེས་ཡས་དེ་གལ་ཆེན་པོ་ཅིག་མེད་འགྲོ་རེད་བ། ཚང་མ་དང་མ་རེད། མི་རེ་ཟུང་ཏན་ཏན་ཡོང་གི་ཡོད་ས་རེད། འོ་འདི་ཚང་མས་ཀྱི་ད་ང་རང་གི་འབོད་སྐུལ་རེད་མ་གཏོགས་ངས་འདི་ཇུས་གཏོགས་ཀྱི་སྐད་ཆ་མ་རེད། ད་མི་རེ་རེ་ལ་ཁ་འགྲོ་ན་ནི་ངས་ངོ་ཤེས་ཀྱི་ཡོད་མ་རེད། སྐད་ཆ་ནི་མང་པོ་གོ་གི་འདུག་འོ་འདི་འདྲ་འདི་འདྲ་ཡོང་གི་ཡོད་ས་རེད། འདི་འདྲ་འདི་འདྲ་ཡོང་གི་ཡོད་ས་རེད་ཟེར་ནས་རེད་བ། ཨ་ནི་ཕན་ཐོགས་གང་ཡང་མི་འདུག་བ། ཞོལ་གཅིག་ནས་ང་རང་ཚོ་ནང་པ་ཡིན་གསུང་གི་ཡོད་རེད། རེད་བ། ཕ་མ་བཀའ་དྲིན་ཆེན་པོ་ཡིན་གསུང་གི་ཡོད་རེད། རེད་བ། ཞོལ་གཅིག་ནས་ཕ་མ་ཚུར་སྐད་བཏང་། ཨ་ནི་མིང་མེད་ལུང་རྟོགས་དང་རྒྱུས་མེད་ཀྱི་ལུང་རྟོགས་ལ་སླེབས་ཚར་བའི་རྗེས་ལ་ཨ་ནི་ཕ་མ་ལ་སེམས་པ་སྐྱོ་བཅུག་པ་ཡིན་པ་ཡིན་ན། འདི་ང་ཚོ་ཧ་ཅང་གི་ཐབས་སྐྱོ་བོ་རེད། རེད་བ། དེ་འདྲའི་ཅིག་གནང་མཁན་དེ་འདྲ་ཡོད་པ་ཡིན་པ་ཡིན་ན་དཔེ་དགོངས་པ་གཟབ་གཟབ་བཞེས་ནས་ཨ་ཙི་ངས་འདི་འདྲ་བྱས་ན་ད་རུང་གི་མ་རེད་ད་ཟེར་ནས་རེད་བ། ངའི་སྐྱེ་དམན་གལ་སྲིད་སྐྱེ་དམན་གྱི་ཁ་ལ་ཉན་ནས་བུ་གིས་ཕ་མ་ལ་འདི་འདྲ་བྱེད་ཀྱི་ཡོད་པས་བུ་གི་ངོས་ནས་བསམ་བློ་བཏང་ནས་ཨ་ཙི་སྐྱེ་དམན་ད་སྐྱེ་དམན་རང་རེད། རེད་བ། སྐྱེ་དམན་ལས་ང་ཕ་མ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་བསམ་བློ་བཏང་ཡིན། ཕ་མ་བཀའ་དྲིན་ཆེན་པོ་ཡིན་ལབ་དུས་སྐྱེ་དམན་ལ་མཐོང་ཆུང་བཏང་ལབ་ཀྱི་ཡོད་མ་རེད། འདི་ང་ཚོ་གོ་ནོར་མ་ཐེབས་པ་བྱེད་དགོས་རེད། རེད་བ། སྐྱེ་དམན་སྐྱེ་དམན་རེད། ཚེ་འདི་ལ་ཐུག་པ་རེད། རེད་བ། ཕ་མ་ལབ་མཁན་འདི་སྐྱེ་བ་མང་པོ་གི་ལས་དང་སྨོན་ལམ་འབྲེལ་ནས་ཕ་མ་ཆགས་དགོས་རེད། རེད་བ། ང་ཚོ་ལ་བཀའ་དྲིན་ག་ཚོད་བསྐྱངས་ཡོད་རེད། སྐྱེ་དམན་ལབ་མཁན་དེ་ཚེ་འདི་གི་ང་རང་ཚོ་ད་ག་རེ་ཞུ་དགོས་རེད་ད། མི་ཚེ་སྐྱེལ་ས་སོ་རོ་རེད་བ་ད། ད་མི་ཚེ་དོན་དང་ལྡན་པ་སྐྱེལ་གྱི་ཡོད་མེད་གནས་ཚུལ་ཁ་ཁ་རེད་དེ། ད་ཁ་ཐུག་བཤད་པ་ཡིན་ན་ད་ཆགས་པའི་གི་ཀུན་ནས་བསླངས་པའི་གི་བརྩེ་བ་དེ་རེད་བ་ད། ཕ་མ་ལ་ཡོང་ཡས་ཀྱི་བརྩེ་བ་དེ་ང་ཚོ་བརྩེ་བ་ད་ག་རེ་ཞུ་དགོས་རེད་ད། ལྷད་མེད་པའི་བརྩེ་བ་དེ་རེད་བ། ཕ་མས་ང་རང་ཚོ་ལ་གནང་བའི་བརྩེ་བ་དེ་ལྷད་མེད་པའི་བརྩེ་བ་རེད། ཁྱོ་ག་སྐྱེ་དམན་གྱི་བརྩེ་བ་ལབ་མཁན་དེ་གཅིག་གཅིག་ལ་ཆགས་སེམས་དང་འབྲེལ་བའི་བརྩེ་བ་དེ་རེད་བ། དེ་འདྲ་ཡིན་པ་ཡིན་ན་ནི་སོ་སོ་གི་མནའ་མ་ཡི་ཁ་ལ་ཉན་ནས་ཨ་ནི་ སོ་སོ་ཡི་སྐྱེ་དམན་གྱི་ཁ་ལ་ཉན་ནས་ཕ་མ་ལ་བས་མཐོང་ཆུང་བཏང་ཡ་དང་ཡ་མེད་བཏང་ཡ་དེ་རྩ་བ་ཉིད་ནས་གནང་གི་ཡོད་མ་རེད། གནང་གི་ཡོད་ཟེར་ནས་ཞུ་གི་མེད། རེ་ཟུང་ཏན་ཏན་ཡོད་ས་རེད། ད་བུ་མོ་ཡིན་པ་ཡིན་ན་ཡང་རེད་བ། སོ་སོ་ཡི་ཕ་མ་དྲིན་ཆེན་པོ་ཡིན་པ་གཅིག་པ་གཅིག་རྐྱང་རེད། རེད་བ། ཡང་མག་པ་ཡི་ཁ་ལ་སོ་སོ་ཡི་ཁྱོ་ག་ཁ་ལ་ཉན་ནས་ཡང་ཕ་མ་དེ་ཚོ་ལ་མཐོང་ཆུང་བཏང་ན་རྩ་བ་ཉིད་ནས་རུང་གི་མ་རེད། མག་པ་ཡིན་ན་ཡང་རེད། བུ་མོ་ཡིན་པ་ཡིན་ན་ཡང་རེད། བུ་ཡིན་པ་ཡིན་ན་ཡང་རེད། མནའ་མ་ཡིན་པ་ཡིན་ན། ཕ་མ་ཡིན་པ་ཡིན་ན་གཅིག་མཚུངས་ལྟ་དགོས་རེད་བ། ང་ལ་ད་སྐྱེ་བ་སྤྲད་མཁན་ཕ་མ་དང་མ་རེད་དེ། ངའི་ལས་ཡོད་ཁོའི་ཕ་མ་ཡིན་བསམ་ནས་རེད་བ། བུ་ཡིན་པ་ཡིན་ན་ངའི་སྐྱེ་བ་སྤྲད་མཁན་ཕ་མ་དང་མ་རེད་དེ། ལས་ཀྱིས་བསྐོས་པའི་ཕ་མ་ཡིན་བསམ་ནས། སུ་གི་ཕ་མ་ཡིན་ན་ཁྱད་པར་ཡོད་མ་རེད། ད་དང་གཅིག་པ་གཅིག་རྐྱང་རྒན་གོག་ལ་ངས་ནི་རྙོག་དྲ་ཞིག་རེད། རེད་བ། ཨ་ནི་ཁོ་རང་ཚོ་གི་འདོད་པ་ནང་བཞིན་ཡོང་གི་མ་རེད་དེ། དེ་ལ་ཐབས་ཤེས་ག་འདྲས་འདུག་རེད་བ། འོ་འདི་འདྲས་ཀྱི་ཐོག་ནས་ང་རང་ཚོ་འབད་རྩོལ་བྱེད་ཡས་དེ་གལ་ཆེན་པོ་ཅིག་རེད་ཤག་དེ་འདྲ་མིན་པ་བྱས། ཨ་ནི་འདས་པའི་རིང་ལ་ཕ་མ་སེམས་པ་སྐྱོ་བཅུག་རེད་བ། ཨ་ནི་ཕ་མ་གི་འགྲམ་ནས་ཁང་གླ་འདི་འདྲ་ལེན། ངས་ཁྱེད་རང་སྤུ་གུ་ལྟ་དུས་དངུལ་སྤྲད་ཀྱི་ཡོད། ཁྱེད་རང་ཁང་གླ་སྤྲད་དགོས་རེད་མདོག་མདོག་བྱེད་ག་བྱེད། སེམས་ནང་ལ་སྙིང་རྗེ། ཁོ་རང་ཚོ་དངུལ་བསགས་པ་ཡིན་ན་གང་བྱེད་ཀྱི་རེད། ཆང་ཨ་རག་ནི་འཐུང་ག་འགྲོ་གི་མ་རེད། མཚན་ཚོ་ནི་ཅིག་ག་རེ་ཟེར། ཨར་ཁང་དེ་འདྲ་ལ་འགྲོ་ནས་གཞས་ཞབས་བྲོ་འཁྲབ་ག་འགྲོ་གི་མ་རེད། དོན་མེད་ཀྱི་ད་ཐ་མག་ཉལ་ཐ་འཐུང་ནས་འཕྲོ་བརླག་བཏང་གི་མ་རེད། ཡོད་པ་ཡིན་པ་ཡིན་ན་ཡ་དཀོན་མཆོག་ལ་མཆོད་པ་ཕུལ་ཡ་ད་འདི་འདྲས་ཅིག་གནང་གི་འདུག་མང་ཆེ་བ། དངོས་གནས་བྱས་ན་ཕ་མ་ལ་ཕར་སྤྲད་དགོས་པ་ལས་ཚུར་ཁང་གླ་ལེན་བསྡད་པ་ཡིན་ན་ད་སྐྱོ་བོ་ཞེ་དྲག་རེད། ཕ་མ་སྐད་བཏང་པ་དེ་བཏང་གོ་ཆོད་ཡོད་མ་རེད། རེད་བ། ཕ་མ་གི་དྲིན་ལན་ང་ཚོ་འཇལ་ཐུབ་ཡོད་མ་རེད། ཕ་མ་སེམས་པ་སྐྱོ་ལང་ལང་བསྡད་པ་ཡིན་པ་ཡིན་ན། ཁ་ཤས་སྔོན་མ་འདི་འདྲས་ཅིག་བྱུང་མྱོང་བ་རེད། ཆུ་ཚོད་3་པ་4་པ་ལ་འདི་རྒན་གོག་འདི་ཚོ་བྲོས་ཚར་བའི་རྗེས་ལ་ཨ་ནི་ཕ་གི་ནང་ལ་མ་ལོག་པ་བྱས། སྤང་ཁ་འདི་འདྲས་ལ་བསྡད་བསྡད་ཀྱི་འདུག་ནང་ལ་འགྲོ་བ་ཡིན་ན་ཡང་བུ་ཡི་བཀའ་བཀྱོན་ར་བཏང་མ་ཡོང་། མནའ་མ་ཡི་བཀའ་བཀྱོན་ར་བཏང་མ་ཡོང་། བུ་མོ་ཡི་བཀའ་བཀྱོན་ར་བཏང་མ་ཡོང་། རེད་བ། ལས་ཀ་ནི་བྱེད་ཐུབ་ཀྱི་མ་རེད། ཁོ་རང་ཚོ་ནི་ལས་ཀ་བྱེད་ནས་ཚུར་དཀའ་ལས་ཁག་ནས་ཡོང་གི་རེད། འོ་དེ་འདྲས་ཅིག་གསུང་མཁན་དེ་འདྲས་འདུག་ཨ། ཨ་ནི་དངུལ་སློང་དགོས་བྱུང་ན་ཡང་ཞེད་ཀྱི་འདུག་འོ་དེ་འདྲས་ཅིག་ལབ་ཀྱི་འདུག་ཨ། དེ་འདྲས་རྩ་བ་ཉིད་ནས་ད་ཡོང་གི་ཡོད་མ་རེད་ལ། དེ་འདྲས་མ་ཡོང་བའི་ཐབས་ཤེས་ཡིན་གཅིག་མིན་གཅིག་གནང་རོགས་གནང་། རེད་བ། ཅིག་དངུལ་ཅིག་སློང་པ་ཡིན་པ་ཡིན་ན་སློང་ས་ཨ་ནི་སོ་སོ་ཡི་སྤུ་གུ་རེད་མ་གཏོགས་གཞན་དག་སུ་ལ་སློང་ག་འགྲོ་གི་རེད། ད་ང་རང་ཚོ་ཁོ་རང་ཚོ་མི་ཚེ་ལྷག་མ་ག་ཚོད་བསྡད་ཡོད། ལོ་10 15 20 30་བསྡད་ཀྱི་ཡོད་རེད། དེ་བསྡད་པའི་རིང་ལ་དངོས་གནས་ད་ཕ་མ་གི་འདོད་པ་ཡོད་པ་ནང་བཞིན་སྒྲུབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཉི་མ་གཅིག་ད་གཤེགས་ཚར་བའི་རྗེས་ལ་སེམས་ལ་འགྱོད་པ་མེད་པའི་ཡོང་གི་རེད་པ། བསྡད་པའི་རིང་ལ་གལ་མ་བྱེད། གཤེགས་ཚར་བའི་རྗེས་ལ། གྲོངས་ཚར་བའི་རྗེས་ལ་ཁྲིད་དེ་རོ་དེ་གི་ཁྲིད་དེ་ངུ་དེ་གི་འདི་འདྲ་བྱབ་ཆུང་བ་ཞུ་གི་རེད། རེད་བ། བསྡད་པའི་རིང་ལ་ཁ་ལག་ཁྱེར་བཀྱག་ཐུབ་ཡོད་མ་རེད། ཞོགས་ཇ་ཡང་བཟོས་ནས་སྤྲད་ཐུབ་ཡོད་མ་རེད། ད་དུང་ཚུར་བཟོས་ནས་སྤྲད་དགོས་རེད། ཨ་ནི་ཤི་ཚར་བའི་གི་འདི་པར་འདི་ལ་ཨ་ནི་ཅིག་ཁ་ལག་འདྲ་མིན་སྣ་ཚོགས་བཟོས་ནས་བཀྱག་གི་འདུག་ཨ། ཕ་མ་ཡོད་པའི་རིང་ལ་དངོས་གནས་ཐ་ལི་ཡག་པོ་དཀར་ཡོལ་ཡག་པོ་རེ་ལ་བཀྱག་དང་། ད་འདི་ཕ་མ་དགའ་གི་རེད་བ་སྙིང་རྗེ། ཤི་ཚར་བའི་རྗེས་ལ་ཨ་ནི་དཀར་ཡོལ་ད་ལྟ་དངུལ་གྱི་དེ་འདྲ་ཕོར་པ་དེ་འདྲ་ལ་ཁ་ལག་བཀྱག་ཡ་དང་དངུལ་གྱི་ཕོར་པ་དེ་འདྲ་ལ་ཇ་བཀྱག་ཡ་དེ་འདྲ་བྱེད་ཀྱི་འདུག་བ། ད་འདི་ཚོ་བྱབ་ཆུང་བ་ཞུ་གི་རེད་ལབ་དགོས་རེད། ག་འདྲས་བསམ་བློ་ག་རེ་བཏང་ན་ད་ཅིག་ལས་ཀ་དེ་ཚོ་ཅིག་མ་ཡོང་བའི་ལས་ཀ་བཟོ་འདྲ་ཁེལ་ངེས་རེད་འདུག་ང་རང་ཚོ། དངོས་སུ་གསོན་པོ་ཡོད་པའི་སྐབས་ལ་ནི་བྱེད་ཐུབ་པ་མི་འདུག་བ། ཤི་ཚར་བའི་རྗེས་ལ་དེ་ནས་ངོ་དེབ་ནང་ལ་ཕེ་སི་བུག་ནང་ལ་པར་དེ་འདྲས་བཞག་ཐམ་སྐྱོ་པར་དེ་འདྲས་བཞག་ང་དྲན་གྱི་འདུག་ད་ལོ་མང་པོ་ཕྱིན་སོང་། ག་རེ་བྱེད་དགོས་རེད་ལབ་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ན་འདས་པའི་རིང་ལ་ག་རེ་བྱས་ནས་བྱས་ཡོད་མ་རེད། འོ་དེ་འདྲ་རེད། འདི་ཡིན་གཅིག་མིན་གཅིག་ཚང་མས་ཀྱི་ཕ་མ་ཡོད་མཁན་ཡིན་པ་ཡིན་ན་མེད་མཁན་ཡིན་པ་ཡིན་ན། ད་མེད་མཁན་ཡིན་པ་ཡིན་ན་ཕ་མ་ཡི་བཀའ་དྲིན་དྲན་དགོས། ཡོད་མཁན་ཡིན་པ་ཡིན་ན་དེ་བས་ཀྱང་ཕ་མ་ལ་དངོས་གནས་སྤུ་གུ་ལྟ་མཁན་གྱི་བེ་བི་སི་ཊར་སྐད་བཏང་པ་ནང་བཞིན་མ་བྱེད་པ་བྱས། རེད་བ། ཕ་མ་ལ་སེམས་སྐྱོ་མ་བཅུག་ཕ་མ་ཡོད་པའི་རིང་ལ་ཧུར་ཐག་པ་ར་ཞབས་ཕྱི་ཞུ། འདི་ཆོས་ཅིག་རེད། རེད་བ། ཕ་མའི་དྲིན་ལན་ལབ་མཁན་དེ་ལས་སླ་པོ་མ་རེད། སྐུ་ལས་ག་ཚོད་བསྐྱོན་ཡོད་རེད། ང་ཚོ་གི་དོན་དག་ལ་སྡིག་པ་ག་ཚོད་བསགས་ཡོད་རེད། འོ་འདི་རྣམ་པ་ཚོ་ལ་ད་ག་སེ་ང་རང་གིས་ད་ཉམས་མྱོང་ཞུ་དགོས་རེད། དངོས་སུ་མཐོང་པ་དེ་ཉིད་རྣམ་པ་ཚོ་ལ་ཞུ་གི་ཡོད། འདི་དང་གཉིས་པ་འདི་ལ་ཨ་ནི་ད་ཚང་མ་སོ་སོ་གི་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་ཡི་ཕར་ཚུར་བརྒྱུད་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་དགོས་རེད། ཕ་མ་སྤུན་མཆེད་དེ་ཚོ་ཡིན་པ་ཡིན་ན། སྤུན་མཆེད་ནང་ལོགས་ལ་ཡིན་པ་ཡིན་ན་གཅིག་གཅིག་རོགས་པ་བྱས་ནས་གཅིག་གཅིག་འཐེན་དགོས་རེད། འཐེན་ཚར་བའི་རྗེས་ལ་དངོས་གནས་སོ་སོའི་སྤུན་ཀྱག་དེ་སྤུན་ཀྱག་རང་ལ་བསྡད་ནས། རེད་བ། ལས་ཀྱིས་བསྐོས་པའི་སྤུན་ཀྱག་རེད། ཤ་ཁྲག་འདྲེས་བསྡད་པའི་སྤུན་ཀྱག་རེད། རེད་བ། དེ་འདྲ་མིན་པ་བྱས། སོ་སོ་གི་མནའ་མའི་ཁ་ལ་ཉན་ནས་སྤུན་ཀྱག་བུ་དང་བུ་མོ་དེ་ཚོ་མཉམ་དུ་སྐད་ཆ་མ་བཤད། རེད་བ། སྤུན་ཀྱག་བུ་དང་བུ་མོ་ཡིན་པ་ཡིན་ན་ཡང་ཨ་ནི་མནའ་མ་ཡི་ཅོ་ཅོ་ཡི་ཁ་ལ་ཉན་ནས་ཨ་ནི་ཡང་མནའ་མ་དེ་ཚོ་མཉམ་དུ་སྐད་ཆ་མ་བཤད། སྐྱོ་པོ་ཞེ་དྲག་རེད་བ་ད། ཤ་ཁྲག་འདྲེས་བསྡད་པའི་སྤུན་ཀྱག་གཅིག་གཅིག་ལ་སྐད་ཆ་མ་བཤད། རེད་བ། དེ་ག་འདྲས་ཡོང་ས་རེད། སེམས་ནང་ལ་སྐྱིད་པོ་ཡོང་གི་རེད་པས། ཁ་ཤས་གསུང་མཁན་དེ་འདྲས་འདུག་བ། ངའི་སྤུན་ཀྱག་རེད་དེ། མཐོང་དུས་ཁོ་རང་གདོང་པ་ཁོ་རང་ལྟ་སྙིང་འདོད་ཀྱི་མི་འདུག་དེ་འདྲས་གསུང་མཁན་དེ་འདྲས་འདུག་བ། ད་འདི་ང་ཚོ་ཆོས་སྒྲུབ་མཁན་གྱི་ངོས་ནས། ལག་པ་ལ་ཕྲེང་བ་འཁྱེར་མཁན་མ་ཎི་བགྲང་མཁན་གྱི་ངོས་ནས། སྐྱབས་མགོན་རིན་པོ་ཆེ་བླ་མ་བརྩི་མཁན་གྱི་ངོས་ནས་འདི་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད། ཚེ་འདི་ལ་ག་ཚོད་ཚོད་ཀྱི་སྐད་ཆ་བཤད་ནས་མ་བཤད་ན། ཚེ་འདི་རང་རེད་ཚར་ཚར་བ་རེད། ཨ་ནི་འགྱོད་པ་འདི་སོ་སོས་འཁྱེར་ནས་འགྲོ་དགོས་རེད་བ། རེད་བ། ལམ་ཁ་ལ་ཐུག་སྲིད་པ་རེད། ཆང་ས་དེ་འདྲ་ལ་ཐུག་སྲིད་པ་རེད། རེད་བ། མཚན་ཚོགས་དེ་འདྲ་ལ་ཐུག་སྲིད་པ་རེད། མཐོང་སྲིད་པ་རེད། འདིའི་སྐབས་ལ་སྐྱིད་པོ་ཡོང་གི་རེད། མ་སྐྱིད་པ་ཡོང་གི་རེད། འོ་ངའི་སྤུན་ཀྱག་ཕ་གི་སླེབས་ཤག་ཟེར་ནས་མིག་དེ་ཡང་ལྟ་ལྟ་ལ་མ་ལྟ་ལ་བྱེད། སྐད་ཆ་ཡང་བཤད་ལ་མ་བཤད་ལ་དེ་འདྲ་ཡོང་གི་རེད་བ། མི་དེ་ཚོ་ག་རེ་དྲན་གྱི་རེད། ཁོ་གཉིས་སྤུན་ཀྱག་རེད་དེ་སྐད་ཆ་བཤད་ཀྱི་ཡོད་ས་མ་རེད་ད་བསམ་ནས། གང་བྱས་པ་ཡིན་ན་ཕ་མ་གྲོངས་ནས་རྒྱུ་དཔལ་འབྱོར་དོན་དུ་ལ་དཀའ་ངལ་ར་བྱུང་མེད་འགྲོ་བསམ་ནས། འོ་དེ་འདྲ་ཞིག་རེད། དེ་ཡིན་ཙང་ང་རང་ཚོ་འཆམ་མཐུན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ། མནའ་མ་ཡིན་པ་ཡིན་ན་ཡང་རེད། བུ་མོ་ཡིན་པ་ཡིན་ན་ཡང་རེད། མག་པ་ཡིན་པ་ཡིན་ན་ཡང་རེད། བུ་ཡིན་པ་ཡིན་ན་ཡང་རེད། མི་ཡིན་པ་གཅིག་པ་གཅིག་རྐྱང་རེད། དེ་ལ་ཁྱད་པར་ག་རེ་ཡོད་རེད། ང་ཚོ་ད་ས་མཚམས་ཁུལ་དེ་ལ་ད་བོད་པ་ནང་ལོགས་ལ་ཡོད་ན་ས་མཚམས་ཁུལ་ནང་ལ་འདི་འདྲ་ཞིག་ཡོད་རེད། རེད་བ། མནའ་མ་འཁྱེར་ཚར་བའི་རྗེས་ལ་ཡང་མནའ་མ་དང་ཨ་མ་དེ་ཚོ་སྐད་ཆ་མ་བཤད་ཡ་རྒྱག་རེས་རྒྱག་བསྡད་ཡ་དེ་འདྲ། ཡང་མནའ་མ་དང་སོ་སོ་ཡི་སྤུན་ཀྱག་བུ་མོ་དེ་ཚོ་ཡང་རྒྱག་རེས་རྒྱག་བསྡད་སྐད་ཆ་མ་བཤད་དེ་འདྲ་ལུགས་སྲོལ་སྡུག་ཅག་ཞེ་པོ་འདུག་བ། འདི་གང་བྱས་པ་རེད་ད་འདི། དེ་ཡིན་ཙང་དྲང་པོ་བྱེད་ཡས་དེ་བུ་དེ་གིས་བྱེད་དགོས་ཀྱི་རེད། སོ་སོ་སྤུན་ཀྱག་དེ་སྤུན་ཀྱག་བཞག་ས་ལ་བཞག་མནའ་མ་དེ་མནའ་མ། སོ་སོ་སྐྱེ་དམན་དེ་སྐྱེ་དམན་བཞག་ས་ལ། ཕ་མ་དེ་ཕ་མ་བཞག་ས་ལ་བཞག་འོ་དེ་འགན་འཁྱེར་ཐུབ་པ་ཡིན་པ་ཡིན་ན་ནང་ཚགས་ཚུད་པ་ཡོང་གི་རེད། བཀྲ་ཤིས་པ་ཡོང་གི་རེད། ཕྱི་གི་དོན་འགྲུབ་ཀྱི་རེད། མི་དེ་ཚོ་ཡིན་པ་ཡིན་ན་དཔེ་ལེན་ས་ཆགས་རེད། ད་མིག་དཔེ་ཡག་ཐག་བྱེད་ས་ཆགས་འགྲོ་གི་རེད། ཡང་ན་མནའ་མ་ལེན་གྱི་ཡོད་མ་རེད། མནའ་མ་ལེན་ཚར་བའི་རྗེས་ལ་ནང་ལ་ཟླ་གྲོགས་བུ་གྲོགས་བཟོ་མཁན་གྱི་ད་ལྟ་བུ་ཡིན་པ་ཡིན་ན་ད་མནའ་མ་མ་ལེན་ན་ཡག་གི་རེད་བ་ད། དེ་འདྲ་སོང་ཙང་ཚང་མས་ད་ང་ཚོ་མི་ཚེ་ཐུང་ཐུང་རེད། རེད་བ། ཚང་མ་ཡར་ཐོན་ཅན་རྒྱལ་ཁབ་ནང་ལ་སླེབས་བསྡད་ཡོད་རེད། ཚང་མས་ཀྱི་ཏོག་བསམ་བློ་བཏང་དགོས་ཀྱི་རེད། སློབ་སྦྱོང་གང་ཡང་མེད་ན་ཡང་མི་གི་བྱེད་ལུགས་བྱེད་སྟངས་ག་འདྲས་བྱེད་ཀྱི་འདུག་ལས་རྒྱུ་འབྲས་དང་ཏག་ཏག་མཐུན་ས་རེད་མཐུན་ས་མ་རེད། ཡ་རབས་སྤྱོད་བཟང་དང་མཐུན་ས་རེད་མཐུན་ས་མ་རེད། དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་འདུག་དེ་འདྲ་མེད་ན་ཨ་ནི་ཕ་མ་སྙིང་རྗེ་གི་རེད། རེད་བ། སོ་སོ་གི་སྤུན་ཀྱག་ཡིན་པ་ཡིན་ན་ཤི་འགྲོ་དུས་དེ་ནི་ཚུར་མ་ཡོང་བའི་རོ་བདག་པོ་རྒྱག་པ་མ་ཡོང་བའི་འདི་འདྲའི་ཉེན་ཁ་ཡོད་རེད། རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་འདུག་བ། འདས་པའི་རིང་ལ་སྐད་ཆ་རྩ་བ་ཉིད་ནས་མ་བཤད། རེད་བ། གྲོངས་ཚར་བའི་རྗེས་ལ་ནི་མེ་ཏོག་ཅིག་འཁྱེར་ནས་རོ་འདི་སྒང་ལ་བཞག་གི་འདུག་བ། ཕ་གཅིག་མ་གཅིག་གི་སྤུན་མཆེད་ནང་ལ་དེ་འདྲའི་གནང་ན་རྩ་བ་ཉིད་ནས་ཡག་པོ་མ་རེད། སོ་སོ་གི་ཕ་མ་འདི་ལ་དེ་འདྲའི་གནང་ན་ད་དེ་བས་ཀྱང་ཡག་པོ་མ་རེད། ཨ་ནི་ཁ་ཤས་ཁྱོ་ག་སྐྱེ་དམན་ཁ་བྲལ་ཚར་བའི་རྗེས་ལ་ཁ་ཁོ་རང་མ་གྲག་མཁན་འོ་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ཨ། རྗེས་ལ་གྲོངས་ཚར་བའི་རྗེས་ལ་ཡང་ཁ་བརྡ་ཅིག་བཏང་ག་ཡོང་གི་འདུག་ཨ། ཁ་ཤས་ཁ་བརྡ་ཡང་བཏང་ག་ཡོང་གི་མི་འདུག་ཨ། དེ་ལ་ད་མ་ཡོང་ན་ཡག་ག་ཡོད་ས་རེད། གང་ཡིན་ཟེར་ན་སེམས་ནང་ལ་འདི་འདྲ་ཡོད་མ་རེད། ད་འདྲ་ཆགས་པོ་བཟོ་འདྲ་ཆགས་འགྲོ་གི་རེད་བ། ངོ་མ་བྱས་པ་ཡིན་ན་ཆང་ས་བརྒྱབ་ཚར་བའི་རྗེས་ལ་དང་པོ་ནས་ཨ་མ་ཁོག་པ་ནང་ནས་ཆང་ས་བརྒྱབ་ཡོད་ནི་མ་རེད། ཕྱིས་སུ་གཅིག་གཅིག་སོ་སོ་གི་ལས་ཡིན་ན་ཡང་རེད། ད་ཆགས་སེམས་ཀྱི་ཀུན་ནས་བསླངས་ནས་དེ་འདྲས་ཅིག་ད་བཟའ་ཚང་ཆགས་པ་རེད། ཁ་བྲལ་སྲིད་པ་རེད། ཁོ་ཧ་ལས་གལ་ཡོད་མ་རེད་བ། ཁ་བྲལ་བ་ཡིན་པ་ཡིན་ན་ཁོ་རང་ཧ་འོ་ནམ་རྒྱུན་ནང་བཞིན་བསྡད་པ་ཡིན་པ་ཡིན་ན་མི་གཉིས་ཀྱིས་བྱས་ནས་ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད་རེད་བ། བུ་དང་བུ་མོ་ཡིན་ན་ཡང་རེད། ད་བུ་དང་མནའ་མ་ཡིན་པ་ཡིན་ན་ཡང་རེད། བུ་མོ་དང་མག་པ་ཡིན་པ་ཡིན། ཁོ་གཉིས་འཆམ་པོ་བྱུང་ན་མི་མང་པོ་ཅིག་འཆམ་མཐུན་བཟོ་ཐུབ་ཀྱི་རེད། རེད་བ། བུ་དང་མནའ་མ་གཉིས་འཆམ་པོ་བྱུང་བ་ཡིན་པ་ཡིན་ན་བུ་གི་ཕ་མ་སྤུན་མཆེད་ཨ་ཁུ་ད་ལུང་པ་གཅིག་པ་མང་པོ་ཅིག་ཡོད་རེད། མནའ་མ་གི་ཕ་མ་སྤུན་མཆེད་ཨ་ཁུ་མང་པོ་ཅིག་ཡོད་རེད། གྲོགས་པོ་གྲོགས་མོ་དེ་ཚོ་ཚང་མ་ཚུར་ངོ་ཤེས་ཀྱི་ཡོད་ཆགས་འགྲོ་གི་རེད། འཆམ་པོ་ཡོང་ཡ་ལ་ཕན་གྱི་འདུག་ད་བུ་དང་མནའ་མ་ཡིན་ན་ཡང་རེད། བུ་མོ་དང་མག་པ་ཡིན་ན་མ་འཆམ་པ་ཡིན་པ་ཡིན་ན་འདི་གི་ད་སོ་སོ་ངོ་ཤེས་ཀྱི་ཡོད་མང་པོ་ཞིག་ཡོད་རེད། འདི་ལོགས་ཀ་ཐག་རིང་པོ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་ང་ཚོ་ཆང་ས་བརྒྱབ་ཚར་བའི་རྗེས་ལ་བུ་དང་མནའ་མ་ཡིན་ནའི་རེད། མནའ་མ་དང་མག་པ་ཡིན་པ་ཡིན་ནའི་རེད། འདི་ཚོ་དཔེ་གཟབ་གཟབ་གནང་དགོས་རེད་ད། ང་ཚོ་ཕྲན་བུ་ཕྲན་བུ་དོན་དགག་ལ་རེད་བ། སྐྱེ་དམན་གྱི་ཁ་ལ་ཉན། ཁྱོ་ག་གི་ཁ་ལ་ཉན། འདི་འདྲས་བྱས་ནས་ཕ་མ་ལ་སྡུག་པོ་སྤྲད་ཡ་དང་། ཨ་ནི་ནང་ཕན་ཚུན་སྤུན་སྤུན་མཆེད་རྣམས་ལ་ཁ་མ་བྲལ་བྱེད་ཡ་དང་འདི་ཡག་པོ་རྩ་བ་ཉིད་ནས་མ་རེད། ཕ་མ་ལ་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན་ཕ་མ་ལ་སེམས་པ་སྐྱིད་པོ་བཞག་རོགས་གནང་། རེད་བ། འདི་དཔེ་གལ་ཆེན་པོ་རེད། འདི་གི་བསོད་ནམས་བསགས་ཀྱི་རེད། ཆོས་ཆོས་ཟེར་ན་ཕ་མ་ལ་ཡག་པོ་བྱེད་དང་ད་ཆོས་དེ་ལས་ལྷག་ཡོད་མ་རེད། རེད་བ། ཚེ་འདི་ལ་ཕ་མའི་གི་དྲིན་ལན་འཇལ་ཐུབ་ཀྱི་རེད། རེད་བ། སྐུ་ལས་ག་ཚོད་སྐྱོན་ཡོད་རེད། འོ་འདི་ཚོ་ཚང་མས་ཡིན་རྣམ་པ་ཚོ་ད་ངས་འདི་གཅིག་བྱས་ན་ཚིག་དེ་ཚོ་བེད་སྤྱོད་བཏང་ན་ཐལ་ཆེ་དྲགས་ཡོད་ཀྱི་རེད། འདི་བྱས་པ་ཡིན་ན་ནི་ལ་ངས་ཐལ་མོ་སྦྱར་ནས་དགོངས་སེལ་ཞུ་གི་ཡོད། རྣམ་པ་ཚོ་ཚང་མས་ཀྱི་ཕ་མ་ཡོད་མཁན་ཚོ་ཡིན་གཅིག་མིན་གཅིག་སྤུ་གུ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། གཅིག་གཅིག་སྐད་ཆ་མ་བཤད་ད། གཅིག་གཅིག་ཁོ་ཡི་སྤུ་གུ་རེད། ཁོ་ལ་བུ་ཡོད་རེད། ཁོ་ལ་བུ་མོ་ཡོད་རེད། ང་ཚོ་གཅིག་པུ་ག་ཚོད་ལྟ་དགོས་རེད་ཟེར་ནས་འདི་འདྲ་རྩ་བ་ཉིད་ནས་མ་རེད། ད་དུང་སོ་སོ་ཨོ་ཡོད་རེད་ད། ང་རང་བྱེད་དགོས་རེད་ད་ཟེར་ནས། ངས་ལེན་གྱི་རེད་ད་ཟེར་ནས། ཁ་ཤས་ཕ་མ་དེ་ཚོ་ལ་བུ་བཞི་ལྔ་ཚོ་ཡོད་པ་ཡིན་ན། ཨ་ནི་ཕ་མ་དེ་ཚོ་དངོས་གནས་ཅ་ལག་ནང་བཞིན་རེད་བ། བདུན་ཕྲག་གཅིག་བསྡད་བསྡད། བདུན་ཕྲག་གཅིག་ད་ང་འགྲོ་རན་སོང་། ཨོ་དེ་འདྲ་གསུང་མཁན་དེ་འདྲ་འདུག་ང་རང་དངོས་སུ་མཐོང་བ་རེད་བ། ད་གོ་བ་རེད་བ། ད་ཡང་ང་བདུན་ཕྲག་གཅིག་ང་བུ་གཞན་དག་གི་ནང་ལ་འགྲོ་བ་རེད། ཨ་ནི་ཡང་བདུན་ཕྲག་གཅིག་ང་བུ་མོ་ཡི་ནང་ལ་འགྲོ་བ་རེད། གང་ཡིན་ཟེར་ན། ཨ་ནི་གཅིག་པོ་ནང་གཅིག་ལ་ཡ་དེ་ན་ཁོ་རང་ཚོའི་བུ་ཚོ་སྡུག་པོ་བྱེད་ཀྱི་འདུག་ཨ་ནི་ལོགས་ཀ་ལོགས་ཀ་བསྡད་དགོས་རེད་ཟེར་ནས། འོ་དེ་འདྲས་ཅིག་ལབ་སོང་ཟེར་ནས། ད་དེ་བསམ་བློ་བཏང་ན་སྐྱོ་བོ་རེད་བ། ད་བསྡད་ས་མེད་པ་ཡིན་ན་གནས་ཚུལ་ཁག་ཁག་རེད། རེད་བ། ཕ་མ་ལ་བསྡད་ས་མེད་ན་སོ་སོའི་ལི་ཝིང་རུམ་ནང་ལ་ཕ་མ་ལ་སྐྱིད་པོ་བྱས་ནས་བཞག་དགོས་རེད་བ། ཕ་མ་དེ་སྙིང་རྗེ་སྦྲུལ་པ་ནང་བཞིན་ཕར་སྤོས་ནས་ཅིག་བསྡད་དགོས་ཡ་འདི་འདྲ་ཡོད་ས་རེད། འོ་དེ་འདྲའི་ཅིག་གིས་ད་ཐབས་སྡུག་པོའི་གནས་ཚུལ་དེ་འདྲའི་མ་ཡོང་བའི་ལྷན་རྒྱས་ཚང་མས་ཀྱིས་ཨ་ནི་ཐབས་ཤེས་གནང་རོགས་གནང་ཟེར་ནས་དེ་ང་རང་གིས་ད་འབོད་སྐུལ་ཡིན། ནོར་ཡོད་པ་ཡིན་ན་རྣམ་པ་ཚོ་ང་ལ་ཁ་ཐུག་ཞལ་པར་གནང་། ད་ང་ད་ཇག་སི་ན་ཡར་ལ་ང་ངོ་མ་ཤེས་པ་ཕལ་ཆེར་ཕལ་ཆེར་60%་70%ནི་ང་ངོ་ཤེས་ཀྱི་རེད། རེད་བ། འོ་ཁྱེད་རང་འདི་འདྲས་ལབ་འདུག་ག་རེ་བྱས་པ་རེད་ཟེར་ནས་ཁ་ཐུག་དྲི་བ་བཏང་ན་ང་འདི་ལ་ནོར་བ་ཡིན་ན་ནོར་སོང་ལབ་གི་རེད། རེད་བ། ད་སོ་སོ་ཡིན་བདེན་པ་ཡིན་པ་ཡིན་ན་བདེན་པ་རེད། ང་རང་གིས་མཐོང་པ་རེད་ཟེར་ནས་ངས་དངོས་སུ་ཞུ་ཐུབ་ཀྱི་རེད། འདི་ལ་ཁོ་སྦས་གསང་བྱེད་དགོས་ཡ་དང་ཞེད་སྣང་འཚེར་སྣང་བྱེད་དགོས་ཡ་གང་ཡང་ཡོད་མ་རེད་བ། ངས་ངའི་དོན་དག་ལ་ནི་ཞུ་དགོས་པ་མ་རེད། རེད་བ། སོ་སོ་གྲྭ་པ་ཅིག་ཡིན་པ་ཡིན་ཙང་འདི་འདྲའི་ཞིག་མཐོང་ཡོང་དུས་ཨ་ཁ་ད་འདི་ཅིག་ཤེས་ཀྱི་ཤེས་ཀྱི་ནི་འདི་འདྲའི་གནང་དགོས་པ་མ་རེད། ད་མ་ཤེས་པ་རེད། ཨ་ནི་མ་ཤེས་མཁན་དེ་ཚོ་ལ་རེ་རེ་ལབ་ག་འགྲོ་ན་ནི་མི་ཉན་མཁན་ཡོང་གི་རེད། མ་མཁྱེན་མཁན་ཡོང་གི་རེད། དེ་ལ་སྤྱི་ཡོངས་ཀྱི་ཞུས་བཞག་པ་ཡིན་པ་ཡིན་ན་དགོངས་པ་བཞེས་ལ་ཕན་ཐོགས་ཡོང་གི་རེད་བསམ་ནས་འོ་དེ་འདྲའི་ཞིག་ཞུས་པ་ཡིན། ལྷན་རྒྱས་ཚང་མ་ཨ་ནི་ཐུགས་རྗེ་ཆེ།